ང་ཚོའི་རེད་བ། ང་ཚོའི་རེད་མ་རེད། ང་ཚོའི་ནང་། སུའི་ནང་ལ་རེད། ང་ཚོའི་ནང་། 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 ཚད་འདུག་གས། ཚད་འདུག་གས། ང་ཚོའི་ནང་ལ། ང་ཚོའི་ནང་ལ། ཚད་འདུག་གས། ཚད་འདུག་གས། ད་ང་དེ་ག་རེ། ང་རང་ཅག་བྲིས་རོ། ཨོ་ཡ། ད་ཁ་ད་གི་དེ་ལས་ཡ་རེ་ཡུས་བྲིས་ཡ་ད། ང་ཚོ་མང་པོ་ཡོད་སོང་ཙང་ཚ་ན་ར་ཚུར་བྲིས་དགོས་རེད། ང་ཁྱིམ་མེད་གི་ལྟ་གི་མི་འདུག་ཁྱོད་དོ་སྣང་མ་བྱས་ཟེར་ན་བྲིས་ཤེས་དགོས་མ་རེད། ཡ་ད། ང་། ང་། སོ་སོ་གཅིག་པུ་ཡོད་སོང་ན་ང་གཅིག་པུ་བྲིས་ཡ་རེད། མང་པོ་ཡོད་སོང་ག་བྲིས་ཡ་རེད། ཚ་ན་ར་ཚུར་བྲིས་ཡ་རེད། ང་ཚོ་ཟེར་དུས་ག་རེ་མི་གཉིས་གསུམ་ལས་མང་བ་ཡོད་སོང་ན་ག་བྲིས་ཡ་རེད། ང་ཚོས། ཚ་ན་ར་ཚུར་བྲིས་ཡ་རེད་བ། ཨོ་ཡ། ང་ཚོ། ང་ཚོ། ཨོ་ཡ། ཚ་ན་རོ་ཚོ། ཚ་ན་རོ་ཚོ། ང་ཚོའི། ང་ཚོའི། འབྲེལ་སྒྲ་བྲིས་ཡ་རེད། ག་བྲིས་ཡ་རེད། ང་ཚོ་ཟེར་དུས་མང་ཚོགས་རེད་བ། སུའི་ནང་རེད། ག་རེ། སུའི་ནང་རེད། ནང་དང་ང་ཚོ་གཉིས་བར་དུ་འབྲེལ་བ་སྟོན་དགོས་རེད་བ། འབྲེལ་བ་སྟོན་དགོས་རེད་བ། ང་ཚོའི་ནང་རེད་བ། སུའི་ནང་རེད། ང་ཚོའི་ནང་། བཀྲ་ཤིས་ནང་མ་རེད། ང་ཚོའི་ནང་རེད་བ། ང་ཚོའི་ནང་། འ་དང་མཐའ་མེད་འི་དེ་ཡི། འ་དང་མཐའ་མེད་འི་དང་ཡི། འཛིན་གྲྭ་དང་པོའི་སྐབས་སུ་ལེགས་བཤད་ལྗོན་དབང་སྐྱོར་ཡིན་པས། ལེགས་བཤད་ལྗོན་དབང་། ཨོ་ལེགས་བཤད་ལྗོན་དབང་སྐྱོར་སོང་ན་ལེགས་བཤད་ལྗོན་དབང་དེ་ལས་ཡོང་དགོས་དེ་ཁོ་དེ་ལས་ཡོང་དུས་ནང་བཞིན་ནས་ལེགས་བཤད་ལྗོན་དབང་གི་རྣམ་དབྱེ་གསུམ་དྲུག་པ་འབྲེལ་སྒྲ་རྩ་བ་སྐྱོར་སྟངས་ལ་གོ་རེད། ད་དངོས་གནས་བྱས་ན་འཛིན་གྲྭ་དང་པོ་ནང་ལ་ལེགས་བཤད་ལྗོན་དབང་སྐྱོར་ཚར་བ་བྱེད་དགོས་རེད། ངས་ཆོས་ལྟ་མི་འདུག་ལེགས་བཤད་ལྗོན་དབང་སྐྱོར་ཚར་བ་དེ་ནས་འདི་དྲན་གསོ་གཏོང་ལག་ལེན་ནང་ལ་ཁྲིད་ཡོང་དགོས་རེད། ད་ལེགས་བཤད་ལྗོན་དབང་ནང་ལ་ཆ་ཚང་སྐྱོར་དགོས་ཡ་མ་རེད། དེ་སྐབས་སུ་བབས་པའི་འབྲེལ་བ་ཡོད་རྒྱུ་དེ་ཏག་ཏག་དེ་ལ་རྩ་བ་དེ་སྐྱོར་བཅུག་དགོས་རེད། དཔེ་ཆ་བཞག་ན། རྣམ་དབྱེ་དྲུག་པ་འབྲེལ་སྒྲ་སླེབས་སོང་ཨ། འབྲེལ་སྒྲ་སླེབས་སོང་ཨ། ཡིད་ལྡན་གྱི་རྩ་བ་སྐྱོར་བ་ཡིན་ད། གི་ཇི་གྱི་ཡི་ང་པོ། གཅིག་གཉིས་གསུམ། གི་ཇི་གྱི་ཡི་ང་པོ། རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་། འོ་དེ་ད་ལྟ་ཁོ་ཚོ་སྐྱོར་ཤེས་དགོས་པ་མ་རེད། ད་ལྟ་སྐྱོར་ཤེས་དགོས་པ་མ་རེད། ད་ལེགས་བཤད་ལྗོན་དབང་བློ་ལ་ཡོད་སོང་ན་རྒན་ལགས་ཀྱིས་དྲན་གསོ་ཅིག་བཏང་ཚར་དེ་ནང་ལ་སྐྱོར་བཅུག་དགོས་རེད། ཁོ་སྐྱོར་བཅུག་ཏག་ཏག་འདི་སྐྱོར་བཅུག་ཏག་ཏག་འདི་བྲིས་དགོས་རེད། ཡིན་ད། གི་ཇི་གྱི་ཡི་ང་པོ། རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་། གཅིག་གཉིས་གསུམ། གི་ཇི་གྱི་ཡི་ང་པོ། རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་། དེ་རྣམས་ས་མཐའ་རྐྱེན་ལྔ་ནི། རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ། འཇུག་ཚུལ་ན་མ་ར་ལ་གྱི་ཡིན་ད། གཅིག་གཉིས་གསུམ། འཇུག་ཚུལ་ན་མ་ར་ལ་གྱི། ད་བ་ས་ཀྱི་ག་ང་གི། འ་དང་མཐའ་མེད་འི་དེ་ཡི། ཨོ་མཐའ་མེད་ཀྱི་ལ་འ་གི་གུ་འི་བྲིས་དགོས་རེད། ཤེས་སོང་ཨ། ད་ནི་དེ་བག་ཆགས་བཞག་མ་གཏོགས་ད་ལྟ་ཁོ་ཚོ་མི་འདུག་མ་ཤེས་ཁོ་རང་མི་འདུག་དངོས་གནས་ཀྱི་འཛིན་གྲྭ་དང་པོ་ནས་ངོ་བློ་ལ་ཟིན་ཆོག་ན་ད་ནི་ཤག་སུ་འགྲོ་དགོས་རེད་ད། འ་དང་མཐའ་མེད་ག་རེ། མཐའ་མེད་འི་དང་ཡི། ཨོ་ད་འ་དང་མཐའ་མེད་ག་རེ། འི་དང་ཡི། ཨོ་མཐའ་མེད་འདུག་བ། རྗེས་འཇུག་མེད་མཁན་དེ་ལ་ག་ལབ་དགོས་རེད། མཐའ་མེད་ལབ་དགོས་རེད། ག་ལབ་དགོས་རེད། མཐའ་མེད། ཨོ་ང་ཚོའི། ང་ཚོའི། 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 འ་གི་གུ་འི་བྲིས་དགོས་རེད་ད། ང་ཚོའི། ང་ཚོའི་ནང་ལ། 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 སུའི་ནང་རེད་ཟེར། ང་ཚོའི་ནང་ལ་རེད། ན་ང་ནང་། ན་ང་ནང་། ལ། ལ། ནང་ལ། ནང་ལ། ལ་ལ་དོན་ཕྲད། ལ་ལ་དོན་ཕྲད། ལ་དེ་ག་རེ་ཕྲད་རེད། ལ་ལ་དོན་ཕྲད། ཨོ་ལ་ལ་དོན་ཕྲད་ད། ང་ཚོའི་ནང་ལ། ང་ཚོའི་ནང་ལ། ཚལ་འདུག་གས། ཚལ་འདུག་གས། ཨོ་ཡ། ཚ་ལ་ཚལ། ཚ་ལ་ཚལ། ཚལ་དག་ཆ་ག་རེ། ཚ་ལ་ཚལ། ཚལ་དག་ཆ་ག་རེ། ཚ་ལ་ཚལ། ཚ་མིང་གཞི། ཚ་མིང་གཞི། རྗེས་འཇུག་ག་རེ་བཞག་རྗེས་འཇུག་ལ། ཨོ། ཚལ་འདུག་གས། ཚལ་འདུག་གས། འདུག་གས་དག་ཆ་ག་འགྲུབ་བཞག་འདུག་གས་དག་ཆ། ཨོ། ཨ་དེ་འདུག་ག་འདུག་ག་ས་གས། ད་ཁྱེད་ཚོ་གཉིས་ལ་ཡ་མི་འདུག་ད་བུ་ཁྲིད་མ་འདུག་ག་རེ་རེད་ཤག་འདུག་དག་ཆ་ག་རེ་རེད། ཧ་དེ་འདུག་ག་འདུག་ག་ས་གས་འདུག་གས། ཨོ། ད་ལས་སླ་པོ་མི་འདུག་ཨ་དེ། ལས་སླ་པོ་ཡོད་མ་རེད་ད། དང་པོ་ཁ་ཤས་རེད། འ་ད་ཞབས་ཀྱུ་འདུ་ག་འདུག་འ་ད་ཞབས་ཀྱུ་འདུ་ག་འདུག་འ་སྔོན་འཇུག་འ་སྔོན་འཇུག་ད་མིང་གཞི། ད་མིང་གཞི། ཡ་ཞབས་ཀྱུ། ཡ་ཞབས་ཀྱུ། རྗེས་འཇུག་ག་རེ་བཞག་རྗེས་འཇུག་ག་ཨོ་ཡ། འདུག་གས། འདུག་གས། ག་ས་གས། ག་ས་གས། ག་མིང་གཞི། ག་མིང་གཞི། ས་རྗེས་འཇུག་ས་རྗེས་འཇུག་ཨོ་དྲི་བ་གཏོང་གི་ཡོད་རེད། ཚ་ཐང་། ཚ་ཐང་། བཤད། བཤད། ད་ཡ་མང་རུ་བཏང་རེད་ད། འདི་ཚུ་བྱས་བཏང་རེད་ད། ཨ་མ་ལགས། ཨ་མ་ལགས། ང་ཚོའི་ནང་ལ། ང་ཚོའི་ནང་ལ། ཚལ་འདུག་གས། ཚལ་འདུག་གས། ཡིན་ད། ད་ཏུ་ལོ་ལོ་ཟིན་ད། གཅིག་གཉིས་གསུམ། ཨ་མ་ལགས། ང་ཚོའི་ནང་ལ་ཚལ་འདུག་གས། ཨོ་དཔེ་ཡག་པོ་ལགས་སོ། དཔེ་ཡག་པོ། ང་ཚོ་ཐེངས་ལྔ་ལོ་ཡ་ད། གཅིག་གཉིས་གསུམ། ཨ་མ་ལགས། ང་ཚོའི་ནང་ལ་ཚལ་འདུག་གས། ཅི། ཨོ་ང་ཐེངས་ལྔ་ལོ་ཡ་ཡིན་ད། ཨ་མ་ལགས། ང་ཚོའི་ནང་ལ་ཚལ་འདུག་གས། ཨོ། ཡིན་ད། ཅོ་ཅོ་ཅོ་ད་ཅོ། ཨ་མ་ལགས། ང་ཚོའི་ནང་ལ་ཚལ་འདུག་གས། ཨོ། ཨ་མ་ལགས། ང་ཚོའི་ནང་ལ་ཚལ་འདུག་གས། ཨ་མ་ལགས། ང་ཚོའི་ནང་ལ་ རྒན་ལ་ལན་འདེབས་བྱ། ཨ་མ་ལགས། ཨ་མ་ལགས། ང་ཚོའི་ནང་ལ་ཚལ་འདུག་གས། ང་ཚོའི་ནང་ལ་ཚལ་འདུག་གས། ད་ང་ཨ་མ་ང་ཁྲོམ་ནས་སླེབས་འདིར་ད། ཨ་མ་ལགས། ཨ་མ་ལགས། ང་ཚོའི་ནང་ལ་ཚལ་འདུག་གས། ཨ་མ་ལགས། ཨ་མ་ལགས། ང་ཚོའི་ནང་ལ་སྐྱ་ཀ་འདུག་གས། ང་ཚོའི་ནང་ལ་སྐྱ་ཀ་འདུག་གས། ཨོ་དེ་རེད་བ། དྲི་ཤེས་ས་རེད། ད་ཀློག་ད་མི་མ་ད་ག་ཀློག་ཡ་ད་གཅིག་གཉིས་གསུམ། ཨ་མ་ལགས། ང་ཚོའི་ནང་ལ་ཚལ་འདུག་གས། ཨོ་དཔེ་དེ་ཀློག་ཤེས་སོང་། ད་ལྟ་སྦྱོར་ཀློག་སྦྱང་ཡ་ད། ད་ཆ་སྦྱོར་ཀློག་སྦྱང་ཡ་ད། ཀློག་ཤེས་ལྡན་པ་རེད། ད་ཆ་ཅིག་ཤེས་ཡ་ད། ཨ་མ་ལགས། ང་ས་ན་རོ་སོ་ཧ་གི་གུ་ཧི། ང་ཚོའི། ཨ་མ་ལགས་ཟེར་ད་མཚམས་བཞག་རེད་བ། ང་ཚོའི་ཟེར། མཚམས་བཞག་མཚམས་བཞག་ན་ང་ནང་ལ་མཚམས་བཞག་ནང་ལ། ཚལ་འདུག་གས། ཚལ་ལ་ཚལ། འ་འོག་ད་ གཅིག་གཉིས་གསུམ་ལ་ཀློག་འདུག་ག་ས་གས། ཚལ་འདུག་གས། ཨ་མ་ལགས། ང་ཚོའི་ནང་ལ་ཚལ་འདུག་གས། ཡང་བསྐྱར་ཡིན་ད། གཅིག་གཉིས་གསུམ། ཨ་མ་ལགས། ང་ཚོའི་ནང་ལ་ཚལ་འདུག་གས། ཨོ་ཡ་ད་ང་འགྲིག་གི་ད། ཨ་མ་ལགས། ང་ཚོའི་ནང་ལ་ཚལ་འདུག་གས། འགྲིག་སོང་། འགྲིག་སོང་། ནོར་མ་སོང་ཨ། ད་ངས་སྦྱོར་ཀློག་རྒྱག་གི་ད། ཨ་མ་ཨ་མ་ལ་ག་ས་ལགས། ཨ་མ་ལགས། ང་ཚ་ན་རོ་ཚོ་འ་གི་གུ་ཧི། ང་ཚོའི། ན་ང་ནང་ལ་ནང་ལ། ཚལ་འདུག་གས། ཚ་ལ་ཚལ། འ་འོག་ད་ཞབས་ཀྱུ་འདུ་ག་འདུག་ག་ས་གས། ཚལ་འདུག་གས། ཨོ་ད་ཡིན་ད་ཞེ་ལ་ཚོ་མི་མ་ད་ག་འདུག་ལོ་ཡ་ད། གཅིག་གཉིས་གསུམ། ཨ་མ་ལགས། ཨ་མ་ཨ་མ་ལ་ག་ས་ལགས། ཨ་མ་ལགས། ང་ཚ་ན་རོ་ཚོ་འ་གི་གུ་ཧི། ང་ཚོའི། ན་ང་ནང་ལ་ནང་ལ། ཚ་ལ་ཚལ། འ་འོག་ད་ཞབས་ཀྱུ་འདུ་ག་འདུག་ག་ས་གས། འདུག་ཚལ་འདུག་གས། ཨ་མ་ལགས། ང་ཚོའི་ནང་ལ་ཚལ་འདུག་གས། ཨོ་ཡ་ད་ཡིན་ད། ད་ང་ཚོ་འདི་གི་ཆ་ཚང་འདུག་གི་ད། ང་ཚོ་ནང་ལ་གཞན་དག་འདི་གཅིག་པ་ཀློག་ཡིན་ད། ཚལ་གཅིག་པུ་གཅིག་པ་ཀློག་ཡིན་ད། ཆུ་ཚོད་ཡིན་ད། གཅིག་གཉིས་གསུམ། ཨ་མ་ལགས། ང་ཚོའི་ནང་ལ་ཆུ་ཚོད་འདུག་གས། ཨོ་ཡ། སྒོ་ཡོལ་ཡིན་ད། གཅིག་གཉིས་གསུམ། ཨ་མ་ལགས། ང་ཚོའི་ནང་ལ་སྒོ་ཡོལ་འདུག་གས། ཨོ་ཡ། སྨྱུ་གུ་ཡིན་ད། སྨྱུ་གུ། ཨ་མ་ལགས། ང་ཚོའི་ནང་ལ་སྨྱུ་གུ་འདུག་གས། ཨོ་ཡ། ཁ་པར་ཡིན་ད། ཁ་པར། ཨ་མ་ལགས། ང་ཚོའི་ནང་ལ་ཁ་པར་འདུག་གས། ཨོ་ཡ། ག་རེ། ཞྭ་མོ་ཡིན་ད། ཞྭ་མོ། ཨ་མ་ལགས། ང་ཚོའི་ནང་ལ་ཞྭ་མོ་འདུག་གས། ཨོ་ཡ། དེ་ནས་ག་རེ། གློག་ཀླད། ཨ་མ་ལགས། ང་ཚོའི་ནང་ལ་གློག་ཀླད་འདུག་གས། ཀུ་ཤུ། ཨ་མ་ལགས། ང་ཚོའི་ནང་ལ་ཀུ་ཤུ་འདུག་གས། ཞོག་ཁོག་ཞོག་ཁོག་ག་རེ་ཡོད་ལ། ང་ཚོའི་ནང་ལ་ཞོག་ཁོག་འདུག་གས། ཨོ་ཡ། ཆུ་ཡིན་ད། ཆུ། ཨ་མ་ལགས། ང་ཚོའི་ནང་ལ་ཆུ་འདུག་གས། ཆུ་འདུག་གས། ཆུ་འདུག་གས། ཨོ་ཡ། སྡོང་ཕྲུག་ཡིན་ད། སྡོང་ཕྲུག་ཨ་མ་ལགས། ང་ཚོའི་ནང་ལ་སྡོང་ཕྲུག་འདུག་གས། ཨོ་སྡོང་ཕྲུག་འདུག་སྡོང་ཕྲུག་འདུག་ང་ཚོ་སྡོང་ཕྲུག་འདུག་ཨོ་ཡ། ད་ང་བྲིས་ད། ད་ང་བྲིས་ཤོག་ད་བྲིས་ཐུབ་ས་རེད། ཨོ་ཡ། ད་ནང་པ་གི་དེ་ལམ་སང་དུ་བསུབ་དགོས་པ་རེད། ནང་པ་གི་དེ་དུ་ལྟ་སྤྱོད་ཅི་ཡོད་མ་རེད། ནང་པ་དུ་བསུབ་ཡོང་དུས་ནི། ཁོ་རང་ཚོ་བློ་ནས་ཡོད་རྒྱུ་དེ་ཚོ་ཏག་ཏག་མེད་བྲིས་ཡག་གི། སྒྲོམ་གཞི་དེ་མ་སླེབས་བར་དུ་དེ་བྲིས་རྒྱུ་ཡོད་མ་རེད། ཨ་མ་ལགས། ང་ཚོའི་ནང་ལ་ཚལ་འདུག་གས་ཟེར་གི་སྒྲོམ་གཞི་དེ་ཆ་ཚང་ཀླད་པ་ནང་སླེབས་ཚར་དུས་ནས་གཞི་ནས་རིགས་འགྲེ་གཏོང་ཡག་རེད། ཚལ་དེ་གཅིག་པོ། ཐ་སྙད་གཅིག་པོ་མོ་དེ་རིགས་འགྲེ་གཏོང་ཐུབ་ཀྱི་མ་རེད། ཚིག་ཕྲད་གཅིག་མིང་ཚིག་མང་པོ་ཀློག་ཡ་ཡིན་སོང་ཙང་མིང་ཚིག་དེ་བེད་སྤྱོད་གཏོང་བ་དང་མཉམ་དུ་ཁོ་ཡི་སྐད་ཆ་བཤད་ཤེས་པ་དང་མིང་ཚིག་བེད་སྤྱོད་གཏོང་ཤེས་པ་དང་བྲིས་ཤེས་པ་དང་ད་ནང་བཞིན་ག་ལེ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 ་ཡ་རིང་རིང་རིང་ཞིབ་འབྲི་བྱེད་སྟངས་དེ་འདུག་སེ་མ་ཤེས་ནས་འདྲེན་ནས་འགོ་བཙུགས་དགོས་རེད་ཟེར་ཡིན། འོ་ཡ། ད་ཁྱོད་བྲིས་ཤོག་ཨ་མ་ལགས་འདི་བྲིས་ཏེ། ད་ཨ་མ་འདི་བྲིས་ཚར་འདུག་ཨ། ཨ་འདི་བྲིས་ཚར་འདུག་མ་འདི་བྲིས་མ། ཨོ་ཡ། ཅུ་རི་ཅོ། ཤག་ཤག་ཤག་སི་འདི་ནི་མི་འཐེན། ཐ་འཐེན་ཁར་ཅིག་རེད། འདུག་སེ། འདུག་སེ། ལ་ག་ས་ལགས་འདི་བྲིས། དེ་བར་རུ་སྟོང་པ་གཅིག་པ་བཞག་དགོས་ཏེ། དེ་སྟོང་པ་ཕྱིར་ཕྱིར་ཁྱེར་དེ་འདུག་བ། ལ་ག་ས་ལགས་འདི་བྲིས། ཨོ་ཡ། བྲིས་ད། ད་ཁོ་ཚོ་ཆ་ཤས་སོང་ན་ཞིབ་འབྲི་བྱེད་དགོས་པ་རེད། ཞིབ་འབྲི་འདི། ག་རེ་བྱེད་དགོས་རེད། ཁྱོད་ཞིབ་འབྲི་བྱེད་ཤེས་ཆོག་ཅིག་ཏུ་ལོག་ད་རིང་ཤོས་ཅིག་བྲིས་ཆོག་དེ། རིང་ཤོས་ཧ་མ། ཁེ་ཉིན་དགོང་མོ་ཆུ་ཚོད་6་པ་ཡོལ་ནས་སྐར་མ་2་ལ། གཟུགས་རིང་ཞིང་ངོ་གདོང་དཀར་བའི། མ་རེད། ངོ་གདོང་དཀར་ལ་མཛེས་པའི་བུ་མོ་དབང་མོས་རྩོད་སྙིང་དུམ་ཞིག་ རྡུང་བཞིན་འདུག་ཟེར་བ། ཨོ་དེ་རྩོད་སྨྱུག་རྡུང་བཞིན་འདུག་ཟེར་འདི་ཚིག་གྲོགས་སུ་ག་རེད། ད་ལྟ་བའི་ཚིག་གྲོགས་སུ་བཞག་གོ། མ་ད་མ་འོངས་པ། རྡུང་ཤིག་ཤིག་མ་རེད། སྐུལ་ཚིག་སྐུལ་ཚིག་རྡུང་ཤིག་ཟེར་སྐུལ་ཚིག་རེད་བ། རྡུང་ཤིག་ཟེར། ཨོ་དེ་སྐུལ་ཚིག་ཚིག་གྲོགས་སུ་བཞག་ད་ཁྱེད་རང་གིས་ག་འདྲ་ཟེར། སྔོན་ཆད། འདི་ཅི་ཀློག་ད། སྔོན་ཆད། རྣམ་སྲས་ཀྱིས། ཀྱིས་རྩོད་སྨྱུག་བརྡུངས་སོང་། འོ་འདི་མ་རེད། ད་ལྟ་ཞོགས་པ་ཆུ་ཚོད་10་པར་རྣམ་སྲས་ཀྱིས་མི་གཉིས་ཀྱི་བར་རྩོད་སྨྱུག་རྡུང་བཞིན་འདུག་ཨོ་ཁོ་ད་ལྟ་བ་ཚིག་གྲོགས་སུ་བཞག་ཨོ་འདུག་སེ་དེ། དུས་གསུམ་དུ་ཚོ་བཅས་པ་ལ་འདུག་སེ་དེ། ཞོར་ལ་འདུག་སེ་ལབ་དགོས་རེད། ཞིབ་འབྲི་བྱེད་སྟངས་དེ་མ་ཤེས་འདུག་སེ་བསྟན་དགོས་རེད། དེ་ཞོར་ལ་ཁོ་ག་རེ་སོང་ཚིག་ཕྲད་འབྲི་སྟངས་དེ་ཁོ་ཞོར་ཡིན་པ་བྱས། ཡ། ཨོ་ད་ཚོ་ཟེར་ཡོ། ཚེ་རིང་གི་གྲངས་ཀ། མེ་ཏོག་ག་འདྲ་ཡིན་པ། མེ་ཏོག་གི་དེ། ང་ཚོ། ཨོ་དེ་ཁོ་མེ་ཏོག་དེ་ལྟ་དང་མེ་ཏོག་གི་ཚེ་ཁ་ཐུག་སུ་བཞག་བཅུད་ནང་སོ་རྒྱབ་དང་དེ་ཁོ་ནང་སོ་རྒྱབ་སོང་ན་ནང་སོ་འདི་འདྲ་རྒྱབ་རྒྱུ་ཡོད་མ་རེད། ནང་སོ་འདི་ག་རང་བཞག་དགོས་རེད། ཤེས་སོང་ཡ། ནང་སོ་དེ་ནང་སོ་རྒྱབ་དེ་ལྕགས་ལམ་འགྲོ་གི་རེད་ད། ནང་དགོས་ཡ་རོ། ང་ཚོ་ནང་གི་ནང་གི་ཡ་སྦྱང་དགོས་ཡ་རེད་མ། ནང་སོ་རྒྱབ་ན་ག་རེ་བྱེད་དགོས་རེད་ཡ། ཁྱོད་སུ་ལ་བསྟན་ཡ་རེད་དེ་ནང་སོ་རྒྱབ་དེ་འདི་ད། ཨོ་དེ་ནང་སོ་རྒྱབ་རྒྱུ་མེད་པ་དེ་སྔོན་ནས་སྔ་ས་ནས་སྐུལ་ལྕག་བཏང་དགོས་པ་རེད། ཨོ་ཡ་ད་ཆོས་སྒྲོན་ཅི་ཀློག་ད་ཁྱེད་རང་གིས། ཁ་སང་གཟའ། ཁ་སང་གཟའ་མིག་དམར་གྱི་ཉིན་གུང་ཆུ་ཚོད་3་དང་སྐར་མ་10་ལ་རྟ་མགྲིན་ཆོས་མཚོས་སྲིད་ལམ་ཞིག་སྟེ་ཕྱི་ལ་ཕྱིན་སོང་། ཨོ་དེ་ནས། ཁ་སང་གཟའ། ཁ་སང་གཟའ་ ལྷག་པའི། ཕྱི་དྲོ། ཕྱི་དྲོ་ཆུ་ཚོད་5་དང་སྐར་མ་5་ལ། 5་ལ་གཡང་འཛོམས་ཀྱིས། ཨོ་ད་ཁོ་ག་རེ་ཟེར་ན་ཚིག་འདི་བྱ་ཚིག་བེད་སྤྱོད་བཏང་སྟངས་མ་ཤེས་པའི་གི་ཞོར་ལ་ག་རེ་ཟེར་ན་རྣམ་དབྱེ་གསུམ་པ་བྱེ་བྲག་གི་འབྲི་སྟངས་དེ་ཚོ་ཤེས་ཚར་རེད། དེ་ཚོས་ཞིབ་འབྲི་བྱེད་སྟངས་སྦྱང་དགོས་པ་རེད་གོ། འོ་འདུག་སེ་རེད། བྱེད་པ་པོ་དེ་ཚོ་གི་ལམ་སང་ལམ་སང་མ་ཉན་སོང་ཙང་མིང་གི་རེའུ་མིག་དེ་ཚོ་འདི་དེ་ཚོ་ཤར་ཏེ། ཕྲུ་གུ། མིའི་མིང་དེ་ཚོ་གོ་ཡག་པོ་སོང་མིའི་མིང་ཅན་གྱི་དག་ཆ་མང་པོ་སྦྱངས་མ་སོང་ན་དག་ཆ་ཕྱུག་པོ་ཆགས་དགོས་པ་རེད། འོ་འདུག་སེ་རེད་ད། ཡ། དེ་སྟོང་པ་ཤར་དོ་དེ། ཨ་མ་ལགས་ང་ཚོའི་ནང་ལ་ཟེར་ཏེ། འདི་བར་དུ་བྲིས་ཡ་ཡོད་རོ། འདི་བར་དུ་བྲིས་ཡ་ཡོད་རོ་ཡ། འདི་སྟོང་པ་ཤར་ཡོང་གི་རེད། ཕྲུ་གུ་གིས་གང་བྱུང་མང་བྱུང་བྲིས་ཡོང་གི་རེད། འདི་ལམ་སྟོན་གཅིག་ལམ་སང་ཁོ་རང་། ཨ་མ་ལགས་ང་ཚོའི་ནང་ལ་དཔེ་ཡག་པོ་བྲིས། ང་ཚོའི་ནང་ལ། མེ་ཏོག་མེ་ཏོག་འདུག་གས། འོ་དཔེ་ཡག་པོ། མ་འགྲོ་མ་མེད་ད་ཁོ་རང་མེ་ཏོག་ཟེར་ཏེ་རིགས་འགྲེ་གཏོང་ཡོང་གི་འདུག་ཨ་དེ། མ་འགྲོ་མ་མེད། མ་འགྲེང་བུ་མེ། འདུག་སེ་ལ་མེ་ཏོག་གི་དག་ཆ་མ་བཤད་དུས་ན་ཁོ་ཚོ་སྐད་ཆ་དྲིས་ཡོང་གི་རེད། འདུག་སེ་དེ་འདུག་སེ་བས་ལོག་གི་ལོག་གི་ལོག་གི་ལོག་དག་ཆ་འདི་འབྲི་སྟངས་དང་ཡིག་གཟུགས་འབྲི་སྟངས་དང་ཆ་ཚང་འདུག་སེ་ལབ་དགོས། ད་འཛིན་གྲྭ་དང་པོ་གཉིས་པ་དེ་དགེ་རྒན་ངོས་ནས་དཀའ་ལས་ཞེ་པོ་རྒྱག་དགོས་པ་རེད། ཁོ་གང་ཡིན་ཟེར་ན། ཚུགས་ཐུབ་ཡོད་མ་རེད་བ། ཁོ་བརྟན་ཚུགས་ཡོད་མ་རེད། ད་འཛིན་གྲྭ་གསུམ་པ་ཟེར་སླེབས་ཡོང་དུས་ན་དངོས་གནས་དྲང་གནས་འབྲས་བུ་དང་བསྟུན་ཡོང་གི་རེད། འཛིན་གྲྭ་གསུམ་པ་བཞི་པ་ལྔ་པ་སླེབས་ཡོང་དུས་ན་ཕྲུ་གུའི་བསམ་བློ་སླེབས་ཡོང་། དེ་ནས་ཙམ་བྲིས་ཡ་དང་དེ་ཚོས་དངོས་གནས་དྲང་གནས་ཐུག་པ་མེད་པ་ཆགས་དགོས་རེད་དེ། མེ་ཏོག་འདུག་གས། རོ། ཨའུ་མདའ་ཞིག་འདུག་ག་འདུག་རོ། ཨའུ་མདའ་ཞིག་འདུག་ག་འདུག་ཨའུ་མདའ་ཞིག་འདུག་ག་འདུག་ཨོ་འདུག་གས་ཟེར་འདུག་སེ་བྲིས་ཏེ། ལག་པ་དེ་མེ་འདི་བཞག་ཡ་མ་རེད། འདི་བཞག་དགོས་རེད། ལས་འདུག་སེ་རེད་རྒྱ་དང་འདུག་སེ་ཏག་ཏག་ལས། ག་ས་གས། ག་ས་གས། ག་མིང་གཞི། ག་མིང་གཞི། ས་རྗེས་འཇུག་རེད་བ། ས་རྗེས་འཇུག་ཨོ་ཡ་འདུག་གས།